སྤྱི་ཚེས་14ཉིན་གྱི་ཞོགས་པའི་ཆུ་ཚོད་7དང་སྐར་མ་49འི་ཐོག་བོད་ཀྱི་མདོ་ཁམས་ཡུལ་ཤུལ་རྫོང་ཁོངས་སྐྱེ་རྒུ་མདོ་ས་ཁུལ་སུ་ས་ཡོམ་རིམ་པ་7.1བྱས་པ་ཞིག་བརྒྱབ་ནས་གནོད་འཚེ་ཧ་ཅང་ཆེན་པོ་བཟོས་ཡོད་པའི་གནས་ཚུལ་ཞིག་རྒྱ་ནག་གཞུང་འབྲེལ་གྱི་ཤིན་ཧྭ་གསར་ལས་ཁང་གིས་ཡོངས་གྲགས་སུ་འགྲེམས་སྤེལ་བྱས་ཡོད་པ་དང་། གནས་ཚུལ་དེ་ཐོན་མ་ཐག་ཏུ་ཉིན་དེ་རང་ལ་བཙན་བྱོལ་ནང་དུ་ཡོད་པའི་བོད་གཞུང་བཀའ་ཤག་ངོས་ནས་ཡོངས་གྲགས་སུ་ཐུགས་གསོའི་ཕྱག་བྲིས་ཤིག་གནང་ཡོད་པ་དང་། དེའི་ནང་དུ་སྐྱེ་རྒུ་མདོ་གཙོ་བོར་གྱུར་པའི་བོད་ཀྱི་བྱང་ཤར་མདོ་ཁམས་ས་ཁུལ་ཁག་ཅིག་ལ་ས་ཡོམ་གྱི་གོད་ཆག་ཕོག་པར་བློ་ཕམ་དང་སྙིང་ཐག་པ་ནས་མྱ་ངན་གྱི་གུས་འདུད་ཞུ་རྒྱུ་ཡིན། བཙན་བྱོལ་བོད་གཞུང་བཀའ་ཤག་གིས་ས་ཡོམ་གྱི་གོད་ཆག་དེའི་འོག་རྐྱེན་འདས་སུ་གྱུར་བ་རྣམས་ཀྱི་རྗེས་ཤུལ་ནང་མི་སྤུན་མཆེད་རྣམས་ལ་སྙིང་ཐག་པ་ནས་སེམས་གསོ་ཞུ་རྒྱུ་དང་། གོད་ཆག་ཕོག་པའི་མི་མང་ཚོར་དུས་ཐོག་རོགས་རམ་གྱི་མཐུན་འགྱུར་ཐོབ་རྒྱུར་སྨོན་ལམ་ཞུ་བཞིན་པ་མ་ཟད། རང་བྱུང་གི་གོད་ཆག་ཕོག་པ་དེར་སྙིང་སྟོབས་དང་ཞུམ་པ་མེད་པའི་ཐོག་ནས་གདོང་ལེན་གནང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་འཁོད་གནང་ཡོད་པ་རེད་འདུག་ད་དུང་ཡང་ཉིན་དེར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙན་བྱོལ་ནང་གི་བོད་མིའི་དམངས་ཁྲོད་ཀྱི་ཚོགས་པ་ལྔས་ཐུན་མོང་ཐོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་འབུལ་རྒྱ་ཆེ་ཞིག་བཤམས་ནས། ས་ཡོམ་གྱི་གནོད་འཚེ་ཕོག་པའི་བོད་རིགས་སྤུན་ཟླ་རྣམས་ལ་སྨོན་ལམ་རྒྱ་ཆེ་གནང་བ་དང་། ལྷག་པར་དུ་ཉིན་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆེད་དུ་བརྙན་འཕྲིན་གྱི་ཐོག་ནས་ཐུགས་སྨོན་སྐྱབས་འཇུག་གནང་ཡོད་པ་རེད་འདུག་ད་ལྟ་ད་རང་ཞོགས་པའི་གསར་འགྱུར་གོ་ཡ་ལ་ཡ་བོད་ཀྱི་སྐྱེ་རྒུ་མདོའི་ས་ཁུལ་དེ་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་ཤག་ད་རང་ཞོགས་ཀའི་གསར་འགྱུར་བཤད་པ་ཡིན་ན་མི་62ཤི་བ་རེད། ད་ད་གིན་དེ་བ་གོ་དུས་ཅིག་བརྒྱ་ཕྲག་ཁ་ཤས་རོ་ཅིག་སྟོང་ཕྲག་ཁ་ཤས་ཡིན་སྟོང་ཕྲག་གཉིས་གསུམ་ཟེར་འདུག་ས། ད་ཞིབ་ཕྲ་འདི་ཤེས་མ་སོང་། ཅེས་ས་ཡོམ་སྡུག་ཅག་ཞིག་བརྒྱབ་ཤག་ཤུགས་ཆེན་པོ་བརྒྱབ་ཤག་ད་བྱ་ནི་གལ་ཡོད་མ་རེད། ད་སྨོན་ལམ་རྒྱབ་བསྡད་མ་གཏོགས། ད་ང་ཚོ་བོད་སའི་ས་ཁུལ་དུ་བྱུང་བ་རེད། ཅིག་དེ་གཙུག་ལག་ཁང་ནས་ཅིག་ཆོས་དོན་བཀའ་མོལ་ཞུས། ཅིག་ང་ཚོ་སྨོན་ལམ་ཚོགས་ཐུབ་ན་སྙིང་རྗེ། ད་ང་རང་ཚོ་སངས་རྒྱས་པའི་ཆོས་པ་རེད། ད་ཅིག་བདེ་སྡུག་ག་རེ་བྱུང་བ་ཡིན་ནའི་གཙོ་བོ་སོ་སོ་སོའི་ལས་ཀྱི་འབྲས་བུ་སྨིན་པ་ཤ་སྟག་རེད། ས་ད་ས་ཡོམ་གྱི་འོག་ནས་ཅིག་རྐྱེན་འདས་ཕྱིན་པ་དང་ཅིག་ནད་པ་ནད་གཅོང་ཆགས་པ་དེའི་རིགས་ད་སོ་སོའི་སྔོན་བསགས་ད་ལས་ངན་པའི་འབྲས་བུ་སྨིན་པ་རེད། ས་དེ་འདྲ་ཡིན་དུས་ད་ཅིག་སྡུག་བསྔལ་མྱངས་པ་དེ་གིས་སོ་སོ་པའི་ཚེ་རབས་མང་པོ་ལ་ཡ་ཅིག་གཞན་ལ་གནོད་པའི་བྱ་བ་དང་འབྲེལ་སྡིག་པ་བསགས་བཞིན་པ་དེ་ཚོའི་གྲས་དེ་ཕར་དག་པ་བྱུང་ཤོག་བསམ་པ་རུ་སྨོན་ལམ་བརྒྱབ་ན་དེ་ཕན་གྱི་རེད་པ། སོ་སོའི་སེམས་ལ་ཡིན་ནའི་ཏོག་ཙམ་སྡུག་བསྔལ་དངངས་སྐྲག་རུ་ཁུ་ཆུང་རུ་འགྲོ་ཡ། སྡུག་བསྔལ་བྱུང་བ་དེ་གིས་ཡང་ཅིག་བསོད་ནམས་གསར་པ་བསགས་ཡག་གི་ཁོ་རྐྱེན་དུ་འགྲོ་ཡ་དེ་འདྲས་ཀྱི་ཁོ་ཕན་ཐོགས་ཡོང་གི་རེད། ས་ཁྱེད་རང་ཚོ་དེ་འདྲའི་ཕར་ལན་སྤྲོད་སའི་བཟོ་འདྲ་བྱུང་བ་ཡིན་ན། ད་སྡུག་བསྔལ་ནི་བྱུང་ཚར་རེད། རྐྱེན་ངན་འཕྲད་ཚར་རེད། ད་ཞེ་པོ་ཅིག་ག་སོགས་བོད་སྐད་སེམས་མ་སྐྱིད་པ་ཞིག་བསྡད་པ་ལས་ད་ག་ཚོད་ཐུབ་ཐུབ་ཅིག་དགེ་བ་བསགས་ཐུབ་ན་ཅིག་གཟུངས་སྔགས་འདྲ་བསགས། ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་འདྲ་བྱེད་ཐུབ་པ་ཡིན་ན་ནི་ཅིག་སྡུག་བསྔལ་དང་ལེན་དེ་འདྲས་ཀྱི་བསམ་བློ་བཏང་ཐུབ་ན་ཅིག་ཕན་འགྲོ་རེད། རྐྱེན་ངན་དགེ་བའི་གྲོགས་སུ་འགྱུར་ཡ། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཐུབ་ཡ་བྱུང་ན་ཡག་པོ་རེད་པ་ད། རེད་ཡ། ད་ག་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྡོ་རྗེ།